ཨོ་ད་སྤྱི་སེམས་སྤུངས་ས་གི་གླེང་སྟེགས་ཆེན་མོ་འདི་ནང་ལ། ང་འདི་ནང་ལ་བཅུག་ནས་ངའི་མིང་ལ་ཧ་གོ་ཚར་ཤག་ད་དཔེ་ཡང་ཡིན། དྲ་ཐོག་ཐོག་ལ་ང་རང་མིང་གང་ཟག་བསྟན་འཛིན་གཡང་དཀར་ཡིན་ར། ང་འདི་སྤྱི་སེམས་སྤུངས་ས་གི་གླེང་སྟེགས་འདི་ནང་ལ་བཅུག་ནས་སྤྱི་ཟླ་9་པའི་གི་རྗེས་དེ་བ་ཅིག་ལ་བཅུག་ཡོད་རེད། ང་དེ་སྔ་ནས་2022་ཀྱི་སྤྱི་ཟླ་9་པ་གི་སྔོན་ལ་ང་གླེང་སྟེགས་འདྲ་བོ་དང་དེ་འདྲའི་ནང་ལ་གས་ཀོ་ཅིག་མེད། ད་ལྟ་བར་དུ། ད་ལྟ་བར་དུ་ང་སྤྱི་ཚོགས་དྲ་རྒྱ་ནང་ལ་ཨེ་འདྲ་ཐོན་ནས་སྐད་ཆ་བཤད་ཡས་ཀྱི་འཆར་གཞི་ཡང་མེད། འདུན་པ་ཡང་མེད། ད་ལྟ་བར་དུ་གླེང་སྟེགས་ཆུང་ཆུང་ཅིག་ནང་ལ་གས་མེད། ཡིན་ནའི་གས་ངས་ཀྱི་2022་ཀྱི་སྤྱི་ཟླ་9་པའི་གི་ད་ལྟ་གྲོས་ཚོགས་ཚོགས་འདུ་ག་ནས་ཚོགས་གཙོ་མཆོག་གིས་ལས་རིམ་རྣམ་གཞག་གི་སྟངས་འཛིན་ཡག་པོ་གནང་གི་མེད་པ་གི་ཐོག་ལ་ངས་ཀྱི་དེ་ཉིན་མོ་དེ་ལ་ངས་ཀྱི་བརྙན་ཐུང་ཅིག་བཟོས་ནས་ད་ང་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་པ་རེད། ཨ་ནི་འདི་རྗེས་ནས་ང་ལ་འདི་འདྲའི་ནང་ལ་བཅུག་བཞག་ད་ལྟ་བར་དུ་ང་སྤྱི་སེམས་སྤུངས་ས་ནང་ལ་ཅེས་ཆ་ཤས་ལེན་མེད། ཡིན་ནའི་ལྷན་རྒྱས་ཚོས་ཀྱི་བཀའ་མོལ་གནང་རྒྱུ་འདི་འདི་ནང་ལོགས་ལ་ཉན་གྱི་ཡོད། བཟང་ངན་གཉིས་ཀ་གནང་གི་འདུག་ད་ད་རིང་རྣམ་པ་ཚོས་ཀྱི་ད་འདི་ནང་ལོགས་ལ་མི་5000་ཙམ་འདུག་ར། ད་རིང་རྣམ་པ་ཚོས་ཀྱི་གཟིགས་ཡོད་རེད་ད། བོད་མི་སྒྲིག་འཛུགས་བཀའ་ཤག་གི་ཡིག་ཆ་ཨང་19་འཁྱེར་ཡོང་བ་འདི་ལ་རྒྱབ་སྐྱོར་རག་མ་སོང་ཨ། མི་25་མ་ཞིག་རྒྱབ་སྐྱོར་རག་མ་སོང་ཨ། ད་ད་ལྟ་ཡིག་ཆ་ཨང་20་ཐོག་ལ་འགྲོ་བསྡད་དོ། ཡིག་ཆ་ཨང་20་འདི་ག་རེ་རེད་ལབ་ན། ཨ་ནི། དམ་བཅའ་ཕུལ་ཡ་ཡོད་པ་གི་ད། ས་ཆ་གཅིག་བཟོ་ཡའི་ཆེད་དུ་ཡིག་ཆ་ཨང་20་འདི་རེད་དོ། རེད་དོ། ཡིག་ཆ་ཨང་20་འདི་ད་ལྟ་ཚོགས་གཙོ་ཚོགས་གཞོན་གྱིས། ད་ལྟ་ཡིག་ཆ་ཨང་20་འདི་ནང་ལོགས་ལ་ཨ་ནི། གོང་ས་མཆོག་གི་སྐུ་པར་དང་ཨ་ནི་མ་ཎི་བཀའ་འབུམ་མདུན་ལ་ཨ་ནི་དམ་བཅའ་ཕུལ་ཡ་གཅིག་བྱས། ཨ་ནི་འདི་ནས་སྤྱི་འཐུས་རྒྱུན་ལས་ཁག་ཅིག་གིས་ཡང་། བཅའ་ཁྲིམས་རིན་པོ་ཆེ་དང་གོང་ས་མཆོག་གི་སྐུ་པར་གྱི་མདུན་ལ་དེ་འདྲའི་གཅིག་གི་ཡིག་ཆ་ཨང་20་གཅིག་འཁྱེར་སླེབས་འདུག་ད་ད་ལྟ་འདི་ཐོག་ལ་འགྲོ་བསྡད་འདུག་ཡིག་ཆ་ཨང་19་དེ་ལ་ད་རྒྱབ་སྐྱོར་ཚར་བ་རེད། ས་རེད། ད་གང་ཅི། བཀའ་ཤག་སྐབས་15་སྐབས་དང་སྤྱི་འཐུས་ལྷན་ཚོགས་སྐབས་16་སྐབས་ལ་མང་གཙོ་ཀ་བ་གསུམ་ནས་གཅིག་དེ་བཅག་པ་བྱས། ད་ལྟ་འདི་མུ་མཐུད་ནས་ད་རྐང་བཙུགས་ནས་བཅག་ཡི་འདུག་ད་འདི། ད་ད་ལྟ་ཡིག་ཆ་ཨང་19་ལ་རྒྱབ་སྐྱོར་རག་ཡོད་མ་རེད། ད་20་ལ་རག་པ་ཡིན་ན་ཨ་ནི་ད། ཞབས་འདྲེན་ཆེན་པོ་གཅིག་བཞག་པ་དང་གཅིག་པ་རེད། ད་ཁོ་ཁ་ཀྱོག་ཀྱོག་ཆགས་པ་དང་གཅིག་པ་རེད། ཨ་ནི་ག་རེ་ག་རེ་སྟོན་དགོས་རེད་ལ། ད་ཁྲིམས་ཞིབ་པ་ཆེ་བ་མེད་པའི་ཐོག་ནས་ནི་དམ་བཅའ་ཕུལ་ཡ་གཅིག་བཟོ་གི་ཡོད་པ་འདི་སྟོན་གྱི་ཡོད་རེད་བ། ད་ཡིག་ཆ་ཨང་19 20་གཉིས་ཀ་ལ་རྒྱབ་སྐྱོར་རག་འོ་རེད་བ། དངོས་གནས་བྱས་ན་ཀུན་སློང་གཙང་མ་ཡིན་ན་ཕྱོགས་སུ་མ་ལྷུང་ནོ་ཡིན་ན་ད་ལྟ་གི་སྐབས་17་པ་གི་ཕྱག་ལས་གནང་མཁན་དེ་ཚོ་གིས་གནང་ཡ་མ་རེད་འདུག་ཨ། རེད་མི་འདུག་ཨ་ནི། ད་གང་ཅི་ང་ཚོ་ཚང་མ་གིས་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། སྐད་ཆ་བཤད་ན་འདི་ལ་ཕན་ཐོགས་ཡ་ཡོད་མ་རེད། ད་སྐད་ཆ་བཤད་ནི་ཕན་ཐོགས་ཡ་མི་འདུག་མི་འདུག་ད་སྐད་ཆ་བཤད་ནི་ག་བ་ལ་སླེབས་སོང་། ད་ད་ལྟ་ཉེན་ཁ་ཆེན་པོ་ཅིག་ལ་སླེབས་འདུག་ད་རྣམ་པ་ཚང་མ་གིས་གཟིགས་ཀྱི་ཡོད་ར་ཡ། ད་གང་ཅི། ད་གང་ཅི་ང་ཚོ་ཞུ་ཡ་མི་འདུག་ད་ལམ་ཀ་མི་འདུག་ང་ཚོས་ཡར་སྐད་བཤད་ཡོད་ར་མི་དེ་འདྲས། ད་རྐུ་མ་རྐུ་ས་ལམ་ཀ་མི་འདུག་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ཐབས་ཤེས་གང་ཡང་ཡོད་མ་རེད། ད་ཡིག་ཆ་ཨང་19 20་གཉིས་ཀ་ལ་རྒྱབ་སྐྱོར་མ་ཐོབ་པ་ཡིན་ན་ད་དེ་ག་རང་ཆགས་པ་རེད། མང་གཙོ་ཀ་བ་གསུམ་ནས་གཅིག་མེད་རེད། 20་ལ་རྒྱབ་སྐྱོར་ཐོབ་པ་ཡིན་ན་མ་འོངས་པ་ལ་ནི་འདི་ལ་བྲོ་བཏང་ནས་ནི་ཁྲིམས་ཞིབ་པ་ཡིན་དུས་ནམ་ཡང་དགོས་མི་འདུག་ལབ་ཡས་ཀྱི་དུས་ཚོད་ཅིག་ཏན་ཏན་སླེབས་ཀྱི་རེད།